བདེ་བོ་ར། ཨ་མ་ཀེ་དབྱངས་སྐྱིད་ལག་ས་དེ་ཤི་ཁྲལ། क्या हो गया? एक साइड टूट गया, टूट गया। ཀ་བེ་རི། Way to Kaveri River རེད་ད། ཏ་ལ་ཀཊ་སླེབས། ཏ་ལ་ཀཊ་ནས་སླེབས་ད་སྐད་གྲགས་ཚ་བོ། ང་རང་ཚོ་གཞིས་ཆགས་ནས་ཕལ་ཆེར་ཀི་ལོ་མི་ཊར་40། 50། 60། ཕལ་ཆེར་60་རེ་ཡང་70་ཡོད་ས་རེད། ཏ་ལ་ཀཊ་སླེབས་ཚེ། སླེབས་མ་མྱོང་ད་དེ་ང་ཚོས་ཁྱུག་ཙམ་འཁྱམ་ག་སླེབས་མ་དེ་རེད། ག་འདྲའི་དུ་བལྟས་ཨ། བལྟས་ཨ། ང་ཚོ་འགྲོ་མ་མྱོང་། དེ་རིང་ང་ཚོ་ཉི་མ་ཉི་མ་རེ་སླེབས་མྱོང་ལ་ཐེངས་མ་དང་པོ་རེད། ད་སྐོར་ར་རྒྱན་ང་ཚོ་མེ་སོར་འགྲོ་ཡི་ཤོག་ཏ་ལ་ཀཊ། དེ་ཉིན་གུང་དེ་ཚང་མ་ཚ་བོ་ཟེར་ད་ཁ་ལག་ཟ་ས་ཊེ་བལ་ཚང་མ་བཙུགས་ཤག་ཡ། हेलो भैया। हाँ, हाँ। पाइनएप्पल, कुकुम्बर, बेल, वाटरमेलन। आएगा, आएगा। ཆུ་ཉོས་དང་མ་ཤེས། ཨོ་ཧོ་ད་པ་སྤུ་གུ་ཆུ་བརྒལ་དེ་ཤི། ད་ང་ཚོ་ལེག་ཤོར་སླེབས་དེ་ལ་ཤི་ལེག་ཤོར། ལེག་ཤོར་སླེབས་དེ་ལེ། ཀེ་ན་ཌའི་ལེག་ཤོར། ཆུ་ཉོས་ང་ཚོ། ཡ་ཡ་ཐུགས་རྗེ་ཆེ། ཏག་ཏག་དེ་མ་ག་འདྲ་དེ་ཁྱུག་སྟེ་ཁྱུག་ཡོད་ན་ཏིས་ཏེ་ཆུ་བརྒལ་བྱེད་རོགས། ཡང་སྤུ་གུ་རེ་ཤི་མང་ཆེ་སྤུ་གུ་མང་ལ། སྔོན་མ་ནས་བོད་སྤུ་གུ་དེ་ལ་འཆམ་འཆམ་ཁྲིད་ལི་ཡོད་རེད་རོ། ང་ཚོ་ཁྱེད་གཞིས་ཆགས་ནས་མང་པོ་འགྲོ་གི་རེད་ཚང་མ། སྐོར་ར་ཆེན་པོ་རྒྱག་ན་བ་ལ་སྒོར་མོ་100་ཡིན་ཟེར་རོ། སྐོར་ར་ཆུང་ཆུང་རྒྱག་ན་སྒོར་མོ་50་ཡིན། སྒོར་མོ་100། སྐོར་ར་ཆེན་པོ་ལབ་ན་གོ། ད་པར་མི་འདུག་ཨེ་ལང་ཡེ་ལེ་ཡེ་ལེ་ནོ་ཐེ་ཏོ། ಅಲ್ಲಿನೂ ವಾಪಸ್ ಬರ್ತೈತೆ. ಎಷ್ಟು ಜನ? ಒಂದು ಜನ. ಒಂದು ನಾಲ್ಕು ಸರ್. ನಾಲ್ಕು ಐದು. ಎಷ್ಟು ಸೀಟ್ ಇದೆ ಸರ್? ನಾಲ್ಕು ಜನ ಹೋಗ್ತೀರಾ? ಎಷ್ಟು ಸೀಟ್ ಇದೆ ಸರ್? ನೀ ಇಟ್ಟು ಇಟ್ಕೊ. Four members check put ಆಗುತ್ತೆ. Four members check put. ಇಲ್ಲ ಇಲ್ಲ, ಒಂದರಲ್ಲಿ ಎರಡು. ಮೀಚಿನ ಜಲ ಇರ್ದ. ಒಂದರಲ್ಲಿ ಸರ್, ಒಂದರಲ್ಲಿ ಎರಡೆರಡು ಹೋದ್ರೆ ನಿಮಗೆ 40 ರುಪೀಸ್ ಎಕ್ಸ್ಟ್ರಾ ಆಗ್ಬಿಡ್ತದೆ. ಎರಡು ಕರ್ಕೊಂಡು ಹೋಗ್ತೀವಿ. 240, 240 ಆಗುತ್ತೆ. 240, 240 ಆಗುತ್ತೆ ಸರ್. ಒಂದು ಬೋಟ್ಗೆ ಎಷ್ಟು? ನಾಲ್ಕು ಸೀಟ್ ಒಂದು ಬೋಟಿಗೆ. ಒಂದರಲ್ಲಿ ಹೋದ್ರೆ 100 ರುಪೀಸ್ ಆಗುತ್ತೆ ಪರ್ ಹೆಡ್ ಒಬ್ಬರಿಗೆ. ಮಿಚಿಗ್ಲ ಇದು. 400 ರುಪೀಸ್ ಆಗುತ್ತೆ. ನೀವೇನು ಟೂ ಬೋಟ್ ಹೋಗುತ್ತೆ ಅಂದ್ರೆ 480 ಆಗುತ್ತೆ. 80 ರುಪೀಸ್. ಮಿಚಿಗ್ಲ ಗುಮ್ಮ ಜಲ ಹೊಡ್ಚಿಯೋ. ཨ་མ་ཀེ་ཚེ་པོ་ལ། འདི་ག་རེ་རྒྱུག་པ་དེ། སོ་ཤོ་དེ་དེ་གྲུབ་ན་དེའོ། ཨེ་ཤ། གྲུབ་ན་ཤོ། ཉི་མ་ཨེ་སོ། དོ། དེ་གྲུབ་ན་ཤོ་དེ། དེ་གྲུབ་ན་དེའོ་ཚང་མ། ཨ་མ་ཀེ། ཨོ་དེ་སི་སང་ཆུ། དེ་རྒྱ་ཡ་རྒྱ་དུ་དུ་དོ་ཟམ་པ། ཨེ་དེ་རྒྱབ་ཆ་ག་རྒྱབ་ཡུ་ཤོ་ཤོ། ཆུ་འདིར་དོ། ནི་རྒྱུག་ཆུ། སྤུ་རྒྱག་སྤུ་ཅི་ཅི་འདི་ཆུ་བརྒལ་དེ་ཤི། མི་སེ་ཞུ་སེ་མི་འདི་ཡ། ཆུ་བརྒལ་བས། ཆུ་བརྒལ་བས། ཆུ་བརྒལ་མེད་ཤོར་ཆུ་བརྒལ་མེད། དེ་ལྟ་དཔེ་ནི་ཞོ་ཨ་ལ། ཨ་མ་ཏའོ་ལ། ཏའོ་ལ་སྐྱེ་མེད། ཇུ་ཏ་ཏའོ་ལ། ཇུ་ཏ། ང་འགྲམ་ཞིག་ཏུ། ང་ཅག་པོ་ཁྱེད་ཡང་རྐང་སུ་པི། རྐང་སུ་དེ་བུ་ལུ་རྐང་སུ་པི། ཡག་ཤོས་རེད་ལེན་པ་ཤོས། ཨ་ཆུ། གང་མོ་དེ། ཨ་ཆུ་ཚ་བོ་འགྲོ་རེད་ད། ཨ་རེ། ཀེ། ཀེ་ཤི། ཨོ་པོ་ཟིཊ་བེ་ག་ཨོ་པོ་ཟིཊ་ལ་སེ། ད་ག་ཨ་མ་ཀེ། ཞང་ཚ་དེ་དེ། ལིང་ལིང་ཆེ། ཨ་ལོ་རྒྱ་ནི་ཡུ་མ་ཤང་ཁྲ། ཡ་ཧོ་ཏོ་སོ། ད་ཁོ་ནི་ཡོང་ཚེ་ཉི་མ་ཚ་བོ་འདི་ག་ལ་ཞག་འགྲོ་སོ། ཝེ། ཉི་མ་ཚ་བོ་འདི་ག་ལ་ཞག་འགྲོ་སོ་ཤི། ཨ་མ་ཉི་མ་ཚ་ཚེ་དེ། གུར་རོན་འགྲིག་ད། དེ་ག་ལ་གུར་རོན་ཡག་པོ་ད། གུར་རོན་ཡག་པོ་ད། ད་ཁོང་ཚོ་ཊི་ཀེ་ཊི་འགྲོ་ཞིག་ཏོག་ཡོད། འདི་རེད་ཚེ་པོ་ཞིག་ཚེ་པོ་ཚ་རེད། ཏ་ལ་ཀ་ཊ་དང་འདི་འགྲོ་རེད་ད། ཡོང་ཤེས་མི་འདུག་ལ་ཐག་རིང་པོ་ལས། ཞུ་འདི་སྐྱོ་མི་འདུག་ཚིག་པ་ཡོད། ཆུ་ཆུང་ཆུང་དེ་ཉི་མ་འགྲོ་མི་འདུག་ཉི་མ་ཡག་པོ་འདུག་ད། དེ་ཤོད། ཁོ་ཚོ་སོང་འདི་ཁོ་ར་བཏང་ད། ಎಲ್ಲಿಂದ ಸರ್? ಬೆಂಗಳೂರಾ? ཨོ་ཧོ། ཡོད་དེ། ཨོ་དེ་མ་གཏིང་རིང་པོ་དེ་གི། དེ་མ་གཏིང་རིང་པོ་དེ། ཨ་མ་དེ་གཏིང་རིང་ཡོད་དེ་གཏིང་རིང་པོ་དེ་ད། དེ་གཏིང་རིང་པོ་ཡོད་ཟེར་ད། ཆུ་གཙང་མ་འདུག་གཏིང་རིང་པོ་འདུག་ཨོ་ད་མ་ཚོ། ཆུ་གཙང་མ། གཏིང་རིང་པོ་འདུག་ཀ་བེ་རི། ཀ་བེ་རི། ཆུ་ཀ་བེ་རི་ཆུ་རེད། ད་འདི་ང་ཚོ་ཀ་བེ་རི་རི་བར་ཚོ་ད་ཆུ་གཙང་མ་དཔེ་འདུག་ནང་ལོགས་ཡོད་ད་སྐབས་མཐོང་གི་འདུག་དེ་ཆུ་གཏིང་རིང་པོ་འདུག་ད། མ་ཡའི་ཚ་པོ་དེ་ད་འགྲོ་ད་ཆུ་མ་བཟོས་རེད། ཡའི་ཚ་པོ་དེ་མ་དོན་འགྲོ་ལེ། ཆུ་རྒྱན་ནས་འགྲིག་བར་ད་རྒྱན་མེད། ཨ་མ་མ། ད་ཁོང་ཚོ་ཡུ་ཊུབ་ཨའི་ཌི་ནས་ཞུ་གོ་ཡོད་ལ་ངེས་ཡིན། ཚང་མ་སབ་སི་ཀ་རའིབ་བྱེད་ཀྱི་ཡོད་ལ། མཉམ་དུ་ངེས་ཅི། ཁ་ཆེ་ཡིན་ཟེར་རེད་ཁོང་ཚོ། ཡུ་ཊུབ། अभी नहीं, बाद में। बाद में, कभी। हमारा भी इंस्टा है, हमारा भी इंस्टा में सब डालेगा। हाँ, हाँ। आपसे मिलकर अच्छा लगा। ठीक है, ठीक है। हाँ, हाँ। आपको भी फॉलो करेंगे। ठीक है, ठीक। कितने आदमी होते आदमी। सब्सक्राइब करना, हाँ। हाँ, यार, 100% करेंगे। बोट राइड कितना लिया? मतलब कितना लिया बोट पे? कौन सा? 250 दिया। एक आदमी का। भाई, एक आदमी का 50 है। तो दे दिया वो, हाँ। एक आदमी 50 बोला, लॉन्ग बोलता है, लॉन्ग। लॉन्ग उतना गया तो भी। यूट्यूब पे, इंस्टा भी, दो भी दे दो। Hi, hello, how are you? ठीक है। आपका चश्मा पहनो। क्या हो गया? एक साइड टूट गया, टूट गया। तलपति, हाँ। ཡ། ད་ང་ཚོ་འདུག་སེ་འགྲོ་ཡ་ཡིན། སྐོར་དང་། དར་པོ་ཅེ་ས་དེ་སིམ་དང་ཚོ་ལག་དང་ཁྲིམས་པ་ཅིག་དང་། ཨ་བུ་དེ། དེ་ཉེ་ར། ཐོ་མ་འགྲོ་མི་འདེ་རྒྱུག་པ་འགྲོ། ಅಣ್ಣ, ಎರಡಲ್ಲ? ಮಸಾಲೆ ಸೋಡಾ ಕೊಡ್ಲಾ, ಕಲರ್ ಸೋಡಾ? ཨོ་ཡ། ಕಲರ್ ಸೋಡಾ ಅಂದ್ರೆ ಸ್ವೀಟ್ ಸೋಡಾಗಳು. ಸ್ವೀಟ್ ಯಾವ colour? The next day. ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། རབ་རྒྱས་བཀྲ་ཤིས་བདེ་ལེགས་ལབ་ཚང་མ་ལ། ད་ད་བཀྲ་ཤིས་བདེ་ལེགས་ལབ་ད། ད་ད་ལེ་རབ་རྒྱས་དེ། ཡ་མི་འདུག་ཨ་ནི་ད་དེ་རིང་ང་ཚོ་སི་ལ་འགྲོ་གི་ཡོད། ང་ཚོ་སྤུན་ཀྱག་དགོང་དག་ཌི་ནར་བྱེད་མཁན་དང་ས། ཡ་ཚང་མ་སི་ལ་འགྲོ་གི་ཡོད། རབ་རྒྱས། ཧའི་ལབ་ན། ད་ད། ལག་པ་འདི་ཡོད་ད། ཧའི་ལབ་ད་ད་ལབ། རབ་རྒྱས། ཧའི་ལབ་ད། རབ་རྒྱས། ཧའི་ལབ་ན། ཧའི་ལབ། ལག་པ་འདི་ཞིག་བ་རེད། ད་ད་ཁོ་དེ་ནམ་རྐང་པ་བ་བྲེ་བྲེ་འགྲོ་ཤེས། ཡ་ཡ། དེ་སུ་རེད། ཨ་ཙི་པོ་ཏི་ཀལ་སིམ་ལ་རྒྱབ། DM། འདི་རྒྱབ་དེ་རེད། ཨང་འདི་རྒྱབ་DM རེད། ཡ་ལེ་སོ་འདུག་སེ། སུ་རེད། རབ་རྒྱས། རབ་རྒྱས། དང་པོ་དེ། རྨོ་མོ་ཏུ་ཅི། རབ་རྒྱས། རྨོ་མོ་ཏུ་ཅི་ད་རབ་རྒྱས། རབ་རྒྱས་ཁ་ལས། ད་ད་སླེབས་པ་དང་སིལ་ཏེར་དང་པོ། ཡ་ཚང་མ་དེ་སྤུན་ཀྱག་ཚང་མ། ཨ་ཙི། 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 དེའུ་རུ་མོ། དེའུ་ར། ཨ་མ་ཀེ་ཡང་གི་ལག་ས་དེ་ཤེ་ཁྲེར། ཨ་ཡོད་དུ་སེ་ལེ་བི་དེ་ཤ་ད་དེ་ད་སེ་དེ་ད་ལེ་ལེ་ཅེ། ཨ་ལེ་ཁ་ལ་སེ། ཨ་ཟེ་མ་ཇེ་ཚང་མ་དེ་མ་འདུག་ད། མེན་མ་ཇེ་པུ་ར་བུལ་དེ་དེ་ཤི་ལེ། གར་སོ། ཨ་ལུ། ཨ་ལུ་སབ་ཇི་བཟོས་མ་དེ་ཨ་ལེ། ངས་ཕྲེན་ཆི་ཕྲའི་བཟོ་བར་སོང་ཟེར། ཨ་ཞེ་ཁོང་ཚོ་མང་པོ་སྡོམ་གི་འདུག་སྡོམ་ན་ཤེས་ཀྱི་མི་འདུག་ཁོང་ཚོ། ཡ་བའི་ལ་སོ་ཚང་མ་ཁ་ད་ཡོད། ཀོང་ཀ་བའི། ཀོང་ཀ་བའི་ལ་ད། བའི། སྐྱིད་པོ་བྱུང་ད།